ཚང་མ་སྐུ་ཁམས་བཟང་། ད་རྣམ་པ་ཚོ་འདི་དུ་བཅར་ནས་ག་རེ་ཞུ་འདོད་བྱུང་སོང་ཟེར་ཡིན་ན། ཨ་ནི་ཁ་སང་ནོར་ཝེ་རླུང་འཕྲིན་ཁང་གིས་ཤོག་གུ་ཅིག་བཏོན་ཡོད་རེད། དེ་ནས་བཟུང་སྟེ་དེ་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་མི་མང་པོ་ཅིག་གི་སེམས་ཁམས་ནང་ལ་སེམས་ཁྲལ་ནང་ཤུགས་ཆེན་པོ་ཅིག་སླེབས་འདུག་ཤག་ད་དེ་དང་འབྲེལ་ནས་དེ་ནས་དྲ་རྒྱ་ཁག་ནས་དཔེ་ཧ་ལས་ཀྱི་ད། ཁྱོད་རེད་མ་སོང་། ངས་ལྟ་མ་སོང་། གཉིས་བྱས་མ་སོང་། གསུམ་བྱས་མ་སོང་། བཞི་བྱས་མ་སོང་། ལྔ་བྱས་མ་སོང་ཞེས་རྙོག་དྲ་དཔེ་མང་པོ་ཤུགས་ཆེན་པོ་ཞེ་པོ་ཅིག་བཤད་འདུག་ཤག་ད། ད་ནོར་ཝེ་རླུང་འཕྲིན་ཁང་ནང་ཤོག་ག་རེ་བཏོན་ཡོད་རེད་ཟེར་ད། ནོར་ཝེ་རླུང་འཕྲིན་ཁང་ནང་ག་རེ་བྱས་ཡོད་རེད་ཟེར་ཡིན་ན། ད་ལྟ་ང་རང་ཚོ་བོད་པ་དེ་ཚོས་ཀྱི་ལྡི་ལི་གི་ད་མི་འགྱུར་ཊི་ལ་ས་ཡ་ནི་གཞིས་ཆགས་ཟེར་ན་མི་འདུག་འོ་ད་དེ། ཨ་ནི་ཁྲིམས་ཀྱི་ནང་ལོགས་བསྐྱར་ཞིབ་འགྲོ་གི་རེད་ཟེར་ནོར་ཝེ་རླུང་འཕྲིན་ཁང་གི་དེ་འདྲའི་ཅིག་མ་བཏོན་འདུག་ཨ། ད་བཏོན་བརྒྱུད་རིམ་གྱི་ནང་ལོགས་ནས་ག་རེ་བྱས་ཟེར་ན། དེ་ནི་དེ་མི་ཚོ་གི་ཡར་གཏོང་མ་གཏོང་ན་ཅེས་མི་མང་པོ་ཅིག་གིས་ད་མཐོང་འགྲོ་ཡི་ཟེར་བོད་པ་དེ་ཚོས། དེ་མཐོང་གི་བརྒྱུད་རིམ་གྱི་ནང་ལོགས་ནས་དེ་ནི་དྲ་ཚོགས་ཁག་གི་ཚོགས་པ་དེ་ཚོའི་ནང་ལོགས་ནས་དེ་ནི་ད། ད་དེ་མི་བྱེད་དགུ་བྱེད་བྱེད་མཁན་དེ་ག་རེ་རེད་ཟེར་ཡིན་ན། འོ་སྐུ་ངོ་སྤེན་པ་ཚེ་རིང་རེད། དེ་གི་ཁ་བདག་པོ་རྒྱག་ཚུལ་མེད། སྡོད་ཚུལ་མེད། དེ་གང་བྱུང་མང་བྱུང་བཤད་ནས་ད་དེ་འདྲ་ཆགས་རེད་ཟེར་ད་དེ་འདྲ་མང་པོ་བཤད་འདུག་ཤག་ད་ཡིན་ནའང་རྣམ་པ་ཚོ་གིས་སྐུ་ངོ་སྤེན་པ་ཚེ་རིང་གིས་དེ་འདྲ་སྐད་བཤད་ཡོད་ཀྱི་མ་རེད་ཟེར་བ་ཡིན་ན་དེ་འདྲ་ཅིག་བཤད་ཡ་རེད་ཟེར། རྣམ་པ་ཚོ་བརྙན་འདི་བསྟན་བརྙན་འདི་གཟིགས་རོགས་གནང་། ཚོ་བྱེད་ག་དེ། ད་གཞན་པ་ཚོ་གིས་ག་རེ་བྱེད་ཀྱི་ཡོད་པ་རྒྱ་གར་ནང་དེ་ལྡི་ལི་གཅིག་པོ་ནང་ལོགས་ལ་ཡ། ཨ་ནི་ང་ཚོ་ནང་བཞིན་གྱི་ད། བཀའ་འཁྲོལ་མེད་པའི་གི་ད་ས་གནས་བསྡད་བཞག་པའི་ལབ་དགོས་རེད་པ། ད་བཀའ་འཁྲོལ་གཞུང་གི་ད་ཡིག་ཆ་ཆ་ཚང་མེད་པའི་གི་དེ་འདྲས་བསྡད་བཞག་པའི་དེ་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་གཅིག་ཆགས་བསྡད་ཡོད་རེད། ང་ཚོ་དམིགས་བསལ་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་རྒྱ་གར་གཞུང་གི་ཡིན་པ་ཡིན་ནའི་བོད་པ་ཚོ་ལ་ཡ་བོད་པ་བཙན་བྱོལ་བ་ལ་ཁོང་ཚོས་ལྟ་རྟོག་ཡག་པོ་བྱེད་ཀྱི་ཡོད་ཟེར་ཡ་འདི་གི་དམིགས་ཡུལ་ཟིན་ནས། སྔས་མ་ཁྲིམས་ལ་གཏུགས་པའི་སྐབས་ཡིན་ནའི་རྒྱ་གར་དབུས་གཞུང་གི་ནང་སྲིད་ལས་ཁུངས་རེད། ཕྱི་སྲིད་ལས་ཁུངས་རེད། དེ་ཆིཕ་མི་ནི་སི་ཊར་ལས་ཁུངས་རེད། ལས་ཁུངས་མང་པོ་ཅིག་ཨར་བན་ཌི་ཝེ་ལོབ་མེན་ཊི་མི་ནི་སི་ཊར་མང་པོ་ཅིག་ང་ཚོ་མཉམ་དུ་ཚོགས་དགོས་ཀྱི་ཡོད་རེད། ད་ང་ཚོ་མཉམ་དུ་ཟེར་ནས་ང་ཚོའི་གི་ཞུ་བ་འཐེན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་ཚོ་ཚོགས་བྱས། ད་ཁོང་ཚོའི་ངོས་ནས་ད་ལྟ་བོད་པའི་གཞིས་ཆགས་དེ་ཅིག་གནས་ཡ་འདྲ་པོ་ཅིག་ག་རེ་ཟེར་ན་འདི་བོད་པའི་གཞིས་ཆགས་དེ་མར་ཕུད་བཏང་པ་ཡིན་ན་རྒྱལ་སྤྱིའི་ནང་ལོགས་ལ་ཡང་ཁོ་རང་ཚོ་ཞབས་འདྲེན་འགྲོ་གི་ཡོད་པའི་སོང་ཙང་། འདིའི་གི་དམིགས་ཡུལ་གཅིག་ཟིན་བྱས་ད་ང་ཚོ་ལ་དམིགས་བསལ་རང་བྱས་བྱས་ད་ལྟ་དེ་བཞག་བཞག་ཡོད་རེད། ད་དམིགས་བསལ་བྱེད་དུས་ཙམ་པ་ལ་སོ་སོ་ཡིན་ནའི་ཆོག་ཤེས་དེ་ཤེས་དགོས་ཀྱི་རེད་མ་གཏོགས་བྱེད་ཀྱི། ད་ལྟ་མང་པོ་ཅིག་གི་དགོན་པའི་ཁ་པར་དེ་ལས་མང་པོ་ཡོད་ས་རེད། ད་དགོན་པ་བདག་པོ་དེ་ཚོ་ཡིན་ནའི་བསམ་བློ་བཏང་མ་གཏོགས་བྱེད་ཀྱི། གདན་ས་ཆེན་པོ་ཚོ་ཡིན་པ་ཡིན་ན་འདི་བ་མགྲོན་ཁང་བརྒྱབ་པའི་སྐབས་ལ་ཚད་ཏག་ཏག་བརྒྱབ། ཡུལ་ཁྲིམས་དང་མཐུན་པ། ཨ་ནི་གཞུང་མ་ཡང་གཏོར་ག་ཡོང་སོང་ན་ང་ཚོ་དཀའ་ངལ་འཕྲད་འགྲོ་གི་འདུག་བ། ཧ་ལམ་ཅིག་ལས་དཀའ་ངལ་འཕྲད་རོགས་འཕྲད་རོགས་བྱས་པ་རེད་བ། མི་གྲངས་15་སྒང་ལ་ཡང་ཡོད་པ་ཡིན་ན། འོ་ད་དེ་ཚོ་ཅིག་ཞུས་བཞག་ན་བསམ་སོང་། ད་དེ་ཁྱེད་རང་ཚོ་ས་གནས་དང་། ད་འདི་སྐུ་ངོ་ཁ་སང་ལྡི་ལི་ནང་ཐེངས་གཅིག་ཕེབས་ཀྱི་སྐབས་སུ་འདྲ་སྐུ་ངོ་གི་འདུག་བྱས་ནས་ད་བཤད་པ་རེད། ད་ག་རེ་ཟེར་ན་ཁང་པ་དེ་ཚོ་མི་གྲངས་15་དང་གཅིག་དང་གཉིས་རེད་ཟེར། ད་ཁ་ཤས་ཀྱི་ཐོ་ཕུག་དེ་ཚོ་རྒྱག་གི་འདུག་གཉིས་རེད་གསུམ་རེད་ཟེར་མང་པོ་ཞིག་བཤད་ཡ་རེད་ད། ད་མི་ཚོ་གི་དྲ་ནང་གི་ཐོག་ནས་ད་ལྟ་དོགས་པ་ནང་ག་རེ་བྱས་འདུག་ཟེར་ཡིན་ན། ད་དེ་འཇང་ཏིང་ཏིང་ན་སྡོད་འདུག་ཟེར་ནང་ལོགས་ནས་དེ་ཉིད་ཀྱི་རྒྱ་གར་གི་ཁྲིམས་ནང་ལོགས་ནས་ད་ཁོས་དྲན་སྐུལ་བྱས་རེད། ཁོས་དེ་འདྲ་གང་བྱུང་མང་བྱུང་བཤད། ཨ་ནི་མི་ཚོ་ཕར་བཀོད། ཨ་ནི་རྒྱ་གར་གི་ཁྲིམས་ནང་ལོགས་དྲན་སྐུལ་བྱས། ཨ་ནི་དྲན་སྐུལ་བྱས་འདུག་ཟེར་སླེབས་དགོས་རྒྱུ་རེད། ཟེར་ད་དེ་འདྲའི་གི་ད་དྲ་རྒྱ་གི་ཐོག་ནས་བསམ་ཚུལ་སྟོན་མཁན་དེ་འདྲ་འདུག་ཨ། ད་དེ་བྱས་ནས། ཅི་བྱས་ན་ཁ་ཤས་ཀྱིས་ག་རེ་ཟེར་ན། ཁྱོད་མདུན་ནང་ལོགས་དེ་བཤད་ཁ་ཅིག་རྒྱབ་ནང་ལོགས་ཁྱོད་དེ་གི་ཟིན་ནང་བཅུག་རེད་ཟེར། བྱས་ངན་ཁོ་རེད་ཟེར། ད་འདུག་སེ་བཤད་མཁན་འདུག་ཨ་དྲ་རྒྱ་གི་ཐོག་ནས། ད་ཡིན་ནའང་དེ་ཚོ་ཚང་མ་དེ་ཅིག་ག་རེ་ལབ་དགོས་ཀྱི་རེད། སྐད་ཆ་ཏག་ཏག་ཅིག་སྡོད་ཨ་ཡོད་ན་བསམ། ཚོར་བ་གི་བཟོ་ལྟ་ནང་ཅིག་ངས་དེ་འདྲ་ཞིག་ཚོར་སོང་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། གང་ལྟར་ཀྱང་། ཨ་ནི་ཅིག་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་དེ་ལྡི་ལི་གི་ས་ཡ་ནི་གཞིས་ཆགས་དེ་སྔ་མ་2008་གཡས་གཡོན་ནང་ལོགས་ནས་ད་དེ་དུས་ཏོག་ཙམ་ཅིག་དེ་སླེབས། ད་ས་ཡ་ནི་གཞིས་ཆགས་ཡོད་ས་གི་ས་ཆ་ཅིག་ཡོད་ར། འོ་ས་ཆ་དེ་རྒྱལ་བ་ག་རེ་བཟོ་གི་ཡིན་ཟེར་མི་འོག་གི་ཆུ་དེ་ཡར་བཀག་ནས་ཨ་ནི་དེ་ནང་ལོགས་གྲུ་གཟིངས་བཏང་ས་དང་འཆམ་འཆམ་འགྲོ་ས་དང་དེ་འདྲའི་གི་འཆར་གཞི་ཅིག་ཡོད་རེད་ལབ་གི་འདུག་ད་འཆར་གཞི་དེ་གི་ཐོག་ནས་ལས་གཞི་དེ་འགོ་བཙུགས་པ་ཡིན་ན་ད་ལྟ་ང་ཚོས་གི་དེ་རྒྱབ་ལོགས་གི་ལྡི་ལི་མི་འགྱུར་ཊི་ལ་རྒྱབ་ལོགས་འགྲོ་འདུག་གི་ཆུ་ཅིག་ཡོད་ཨ། ད་དེ་རྒྱ་ནག་ལ་ལབ་གི་རེད། ད་དེ་ཆུ་དེ་ཡར་བཀག་ཡིན་ན་དེ་ནི་མཚོ་ལྡི་ལི་གི་དེ་བཟོ་ནས་མཚོ་ནང་ཆེན་པོ་ཅིག་ཆགས་ཡིན། དེའི་ཐོག་གྲུ་གཟིངས་དེ་ཚོ་བཏང་འཆམ་འཆམ་འགྲོ་ས། ད་སྔ་མ་རྒྱ་ནག་གི་ཧྲང་ཧའེ་ནང་དེ་འདྲ་ཡིན་བཟོ་འདུག་ཨོ་དེ་བཟོ་ལྟ་ན་ཅིག་རྒྱ་གར་གི་བཟོ་ཡ་གི་འཆར་གཞི་འདྲ་བོ་ཅིག་ཡོད་ཡིན་ས་རེད། ད་དེ་ནང་པ་གི་ད་མཛེས་སྡུག་ལྡན་མཁན་འཛུགས་སྐྲུན་ཅིག་ཡོད་ར། འཛུགས་ཀྱི་ལས་འཆར་དེ་ཡི་གི་འོག་ནང་ལོགས་ནང་ཨ་ནི་ད་ལྟ་ག་རེ་ཟེར་ས་ཆ་མང་པོ་ཅིག་ད་མཚོ་ཡར་བཀུག་པ་ཡིན་ན་ཆུ་ནང་མར་བསྡད་འགྲོ་གི་ཡོད་ས་རེད། ད་དེ་འདྲའི་གི་བསྡད་འགྲོ་མཁན་གི་རིགས་མང་པོ་ཅིག་ནང་ལོགས་ནང་ད་ལྡི་ལི་མི་འགྱུར་ཊི་ལ་དེ་ཚོ་ལ་དེ་ཟུར་ནས་འཁྱེར་ཡོད་ས་རེད། དེ་འཁྱེར་གི་ཡོད་སོང་ཙང་ཨ་ནི་གཞུང་གི་ལས་བགོས་ཀྱི་འཆར་གཞི་དེ་འདྲའི་འདི་ཚ་གི་ས་ཆ་ཚང་མ་ནང་ལོགས་ནས་ཨ་ནི་དེ་ཚོ་ཚང་མ་གཏོར་དགོས་རེད་ཟེར། ད་ཁང་པ་ཚང་མ་མར་གཏོར། ཨ་ནི་དེ་ཚོ་བཞག་ཡོད་མ་རེད་ཟེར། ད་དེ་ཚང་མ་གཙང་མ་བཟོ་དགོས་ཟེར། ད་སྔ་མ་2008་ནང་ལོགས་དེ་འདྲའི་ནང་ལག་བསྟར་བྱས་དེ་ཐོག་ནས་ཏོག་ཙམ་ཅིག་ལྷག་རེད། རྙོག་དྲ་ནང་ལབ་དགོས་མ་རེད། ད་དེ་འདྲའི་སླེབས་ཡས་ཀྱི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ད་ག་རེ་ཟེར་ན། དབུས་གཞུང་གི་འཆར་གཞི་གྲོས་ཚོགས་ཀྱི་ཐག་བཅད་དེ་འདྲ་ཡིན་ན་འགྱུར་ལྡོག་ཟེར་མཁན་གཏོང་ཐུབ་མ་རེད། ག་རེ་ཟེར་ན། ད་ཡིན་ན་སྐབས་དེ་དུས་ནི་ག་རེ་རེད་ཟེར་བ་ཡིན་ན་ད་ལྟ་ང་ཚོས་ལྡི་ལི་གི་CM་དེ་ད་ལྟ་ང་ཚོས་ཨ་ཅག་ཅིག་ཡོད། ཨ་ཅག་ཤི་ལ་དི་ཤིད་ཟེར་མ། ད་དེ་དུས་ཁོང་གིས་སྐད་ཆ་ངོ་མ་ཅིག་བཤད་ལུགས་འདུག་ག་རེ་བཤད་རེད་ཟེར་ན་ད་དེ་འགྲིག་འདུག་ཟེར། དེ་བཤད་སྟངས། ཡིན་ན་དེ་ན་བོད་པ་སྡོད་མཁན་ཅིག་ཡོད་རེད་ཟེར། ཁོ་ཚོ་སྡོད་ས་གི་ས་ཆ་ཅིག་ཁུར་ཤོག་ཟེར། ལྡི་ལི་གི་གཡས་གཡོན་ན་ཁོ་ཚོར་ས་ཆ་སྤྲད་དགོས་རེད་ཟེར། ཁོ་ཚོ་སྡོད་ས་བཟོ་དགོས་རེད་ཟེར། དེ་འདྲ་གང་ཡང་མེད་པ་བྱས་ནས་འདུག་ཟེར་བྱས་ན་ཁོ་ཚོ་ཞུ་གཏུག་ཐོག་ཏུ་ཕུལ་ཡ་ནང་བཞིན་འདུག་ཟེར་བྱས་ནས་ཕུལ་བྱས་ན། ང་ཚོ་འཛམ་གླིང་ནང་བསྟན་ཤེས་ཡ་ཡོད་མ་རེད་ད། སྐྱབས་བཅོལ་བོད་མི་དེ་ཁ་ཤས་རུག་རུག་དེ་ལྡི་ལི་གི་གཡས་ནས་སྡོད་མཁན་དེ་འདྲ་བྱས་ནོ་དེ་འདྲ་བྱས་ཡ་ཡིན་ན། གཉིས་པ་ཅིག་རྒྱལ་བ་རིན་པོ་ཆེ་ཞལ་བཞུགས་འདུག་ཡོད་རེད་ད། ཏཱ་ལའི་བླ་མ་འདུན་པ་ག་འདྲ་བསྟན་ཡིན་ཟེར་དེ་འདྲ་གི་དྲི་བ་ཅིག་དྲིས་ལབ་འདུག་དེ་ལབ་གི་ཉིན་ནས་ལ་དོན་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་གིས་ད་བསམ་དང་ད་དེ་ད་ཁྱོན་ནས་ཡོང་ས་མ་རེད་བསམ་གི། འོ་འདུག་ཟེར་ནས་ཁྲིམས་ཐོག་གཙང་མ་ཟེར་ནི་མ་རེད་ན། འདུག་ཟེར་ནས་སྐད་ཆ་དེ་ཡི་གི་སྟོབས་ཤུགས་ཟེར་གི་མ་རེད། ནུས་པ་ལབ་གི་མ་རེད། འོ་དེ་འདྲ་བྱས་ནས་ད་ལྷག་འདུག་ཡ་རེད་ལབ་ཡོད་ད། ད་ཡིན་ན་ཁོ་དེ་དུས་དེ་སྔོན་ནང་ལོགས་ན་ད་ཁྲིམས་ཐོག་ཅིག་བྱེད་ཡ་ཡོད་མདོག་མདོག་ཕར་རྒྱུག་ཚུར་རྒྱུག་ན་བྱེད་མཁན་ད་དེ་འདྲ་མང་པོ་ཅིག་སླེབས་སླེབས་རེད། ད་དེ་ནང་ལོགས་ན་འགྲོ་བ་པ་དེ་ཁྲིམས་ནང་ལོགས་ན་ད་དེ་དུས་ཀྱི་རྒྱ་དཔོན་ད་ཁོ་ཚོ་དེར་བྱས་ནས་ཨ་ནི་ཅིག་ད། ཁ་ཤས་ཀྱིས་དེ་གང་སྐྱོབ་བྱེད་མཁན་ཁོ་ཡིན་མདོག་མདོག་ཁ་ཤས་ཁོ་ཡིན་མདོག་ཁ་ཤས་ཁོ་ཡིན་མདོག་ཁ་ཤས་ཁོས་བྱས་བྱས་ཡིན་མདོག་ཁ་ཤས་ཁོས་བྱས་བྱས་ཡིན་མདོག་བྱེད་མཁན་དང་མང་པོ་ཡོད། ད་ནི་ནུས་པ་དངོས་གནས་ཀྱི་ཐོན་ས་ཀྱི་རྩ་བ་ནང་ག་རེ་རེད་ཟེར་ན་ཨ་ནི་སྐབས་དེ་དུས་ཀྱི་ཨ་ཅག་ཤི་ལ་དི་ཤིད་འདུག་སེ་བྱས་ནས་འཁྱེར་འདུག་ཡོད། ད་ཁོང་གི་བཀའ་སློབ་དེ་ལ་བརྟེན་ནས་དེ་ཉིད་ད་གཞུང་གི་མི་སྣ་དེ་ཚོ་རྒྱ་གར་གྱི་དཔོན་པོ་དེ་ཚོ་བསམ་གཏོང་ཡ་མེད་མཁན་མ་རེད། མིན། རྒྱ་གར་མི་དུང་ཕྱུར་མང་པོ་ནང་ནས་གདམ་ཁྲིད་དགོས་རྒྱུ་རེད། དེ་ཚོ་བྲིས་དུས་ནང་ཨ་ནི་ཅིག་ཐོ་ལོ་གོ་ལ་བྱེད་གི་མ་རེད། ད་དེ་དངོས་གནས་ཅིག་རྒྱུ་མཚན་འདུག་བསམ། རྒྱུ་མཚན་འདུག་བསམ་ན་ཨ་ནི་འདུག་སེ་བྱས་ནས་ཕྱི་འཐེན་ན་རྒྱུ་ད་དེ་འདྲས་བྱས་བཞག་ན་ཅིག་བྱས་བཞག་བཞག་ཡོད་རེད། ད་ཡིན་ནའང་ཁྲིམས་ཁང་གི་ལ་ད་གང་ནས་འདུག་སེ་བྱས་ནས་དེ་ཤ་ལོས་ངན་དང་དེ་འོག་ནས་དེ་དགོས་མ་རེད་ཟེར་གི་དེ་འདྲས་ན་ཅིག་ད་འདུག་སེ་ལྷག་གི་རེད། ཁྲིམས་ཁང་གི་ལ་འདུག་སེ་བྱས་ནས་ཁྲིམས་ནང་དེ་ལ་འདུག་སེ་བཞག་ཡོད་ཚར། ད་ཡིན་ན་ངའི་ཡིད་ཆེས་ནི་ཡང་བསྐྱར་ཡང་ཁྲིམས་དཔོན་ན་གསར་པ་ཅིག་སླེབས་ཡིན་གྱི་ར། གསར་པ་ཅིག་སླེབས་ཡིན་ན་ཡང་ཁ་ཅིག་ཅིག་སྔ་མ་གཅིག་འདུག་གཉིས་འདུག་ཟེར་ད་དེ་འདྲ་ལབ་སྲིད་ར། ག་རེ་ཟེར་ན་ད་དེ་འདྲ་གི་མང་པོ་ཅིག་ད་ལས་ཀ་ཅིག་རྙིང་པ་ནང་གཅིག་ལྷག་ཤག་གཉིས་ལྷག་ཤག་གསུམ་ལྷག་ཤག་བཞི་ལྷག་ཤག་ཟེར་ད་དེ་འདྲ་གི་གཞུང་ག་རེ་ཡིན་ན་དེ་འདྲ་གི་དེ་འདོན་འདུག་ག་རེ་ཟེར་ན་ང་ཚོའི་གི་བོད་མི་སྒྲིག་འཛུགས་ནང་ལོགས་ལ་ཡིན་ན་སྔ་མ་མི་ཚོ་གི་གཞུང་གི་པེ་ཤག་ན་ཡ་ཕ་མ་ལོག་རྒྱུ་དེ་འདྲ་གི་གྲངས་ཐོ་མང་པོ་ཅིག་འདུག་ད་གྲངས་ཐོ་དེ་ཚོ་སྤྲད་དེ་དེ་འདྲ་བྱས་ནས་ད་གྲོས་ཚོགས་ཀྱི་བཅའ་གཞི་ན་ད་དེ་འདྲ་བྱས་དགོས་རེད། ཡང་བསྐྱར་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 བུ་ལོན་སྤྲད་དགོས་ཡ་ད་དེ་ཚོ་སྤྲད་དེ་ཡང་ན་ཕར་སྤྲད་ཐུབ་དགོས་རེད། ཕར་སྤྲད་དགོས་རེད། ཕར་མ་སྤྲད་ན་སྤྲོད་གྲངས་མི་ཐུབ་ལྷག་འདུག་ཡང་ན་གཞུང་ངོས་ནས་ད་དེ་ཚང་མ་འཇལ་ཐུབ་ཡིན་ས་མ་རེད། བུ་ལོན་འཇལ་ཐུབ་ཡིན་ས་མ་རེད། ད་མི་དགོས་ཟེར་གཙང་མ་བཟོ་གི་དེ་འདྲ་ཅིག་མ་ཚར་ཅིག་བར་དུ་ན་དེ་སྐོར་ར་སྐོར་སྐོར་ར་སྐོར་སྐོར་ར་སྐོར་ལྷག་འདུག་ད་དེ་ལྷག་ནས་ནི་དེ་གྲངས་ཐོ་གང་ནས་འབོད་སོང་ཟེར། ཨ་ནི་ཅི་ད་དེ་གཞུང་གི་འགྲོ་ལུགས་འགྲོ་སྟངས་དང་འབོད་ལུགས་འབོད་སྟངས་དེ་བསམ་གཏོང་གི་ཡོད་མ་རེད། སྒེར་སོ་སོ་ནག་ནག་བྱས་སོང་དང་ཨ་ནི་གཞུང་ནང་ལོགས་འཁོན་འཛིན་བྱས་ནས་ད་དེ་འདྲ་བྱས་ནས་ཨ་ནི་གཞུང་ནང་ལོགས་ག་རེ་ཡིན་ན་ཅི་སྒྲིག་འཛུགས་གཏོར་ན་འདྲ་ག་རེ་བཅང་ན་འདྲ་ག་རེ་བྱས་ན་འདྲ་འཁོན་འཛིན་ཆེན་པོ་ཞེ་པོ་ནི་བོད་པ་ཚོ་དེ་མི་རྣམ་པ་ནི་དེ་འདྲ་བྱས་འདུག་ད་དེ་བྱས། ད་ཡིན་ན་སྒྲིག་འཛུགས་ཀྱི་ད་ནོར་བ་སོང་ན་ནོར་སོང་ཟེར་དངོས་གནས་བྱས་ན་སྒྲིག་འཛུགས་ཀྱི་ངོས་ནས་གུང་ཐང་ཚེ་གི་དེ་ཡང་ལབ་ཐུབ་དགོས་གལ་ཆེན་པོ་རེད་འདུག་འཛམ་བུ་གླིང་གི་རྒྱལ་ཁབ་གཞན་དག་དེ་ཚོ་ཡིན་ན་སྒྲིག་འཛུགས་དང་གཞུང་དང་ག་རེ་ཡིན་ན་གཞུང་གི་གཅིག་གཅིག་རེད་མེད་ན་འོ་ད་དུ་ཚོད་དེ་ཁོ་རང་ཚོ་གུང་ཐང་ཚེ་ཡི་གི་ལབ་ཡག་གི་མ་རིམ་པ་ནང་ཅིག་བཞག་བཞག་གི་འདུག་ག་རེ་ཟེར་ན་སྔ་མ་ཨ་མི་རི་ཀ་གི་སྲིད་འཛིན་ཇོ་བྷའི་ཌེན་དེ་ཚོ་ཁྱེར་གི་རེད་ལ་དེ་ཨ་ནི་ཨ་མི་རི་ཀ་ནང་ལོགས་གི་ད་ས་གནས་ཀྱི་ཡུལ་མི་ཅིག་ཡོད་ར། ས་གནས་ཡུལ་མི་ཚང་མ་ཁོ་ཚོ་བསད་གཏུབ་གཏུབ་བྱས་ར། ད་མི་ངན་བཟོ་ར། ད་སྐབས་དེ་དུས་ཀྱི་ད་ག་ལབ་དགོས་ཀྱི་རེད། རེ་ཌི་ཨིན་ཌི་རྩ་མེད་བཏང་ཡ་ལབ་དགོས་མ་རེད། རེ་ཌི་ཨིན་ཌི་བསད་བཞག་རྒྱུ་དང་རེ་ཌི་ཨིན་ཌི་མེ་མདའ་གཞུས་བཞག་རྒྱུ་དེ་ཚོ་དེ་ཤིང་སྡོང་དེ་ངེད་ཀྱི་གཟུགས་པོ་རེ་རེ་འཛིན་ནང་ལོགས་ལ་མེ་མདའ་ལྔ་དྲུག་འཁྱེར་སྡོད་འདུག་ཡོད་རེད། སྐབས་དེ་དུས་ག་ཚོད་ཙམ་མི་བསད་ཡོད། ག་ཚོད་ཙམ་དུས་བྱས་འདུག་ཡོད་རེད། ད་དུས་སང་ང་ཚོ་ཤིང་སྡོང་རྙིང་པ་ཡོད་ར། ཨོ་ཤིང་སྒོ་ཐོ་འདི་འདྲའི་གི་ཤིང་སྡོང་རྙིང་པ་དེ་འདྲའི་གི་ངའི་གཟུགས་པོ་ཚོ་རག་སོང་ན་དེ་ཚོ་རེ་རེ་ནང་མདུང་ཐུང་གསུམ་བཞི་དུས་སུ་ཕོག་ནས་ད་ཞིབ་འཇུག་བྱས་ན་དེ་འདྲའི་གི་གནས་ཚུལ་ལྷག་འདུག་ཡོད་རེད། སྐབས་དེ་དུས་མི་ག་ཚོད་བསད་ཡོད། ད་དེ་འདྲའི་གི་ཆགས་ར། ད་དེ་བྱས་ན་ག་རེ་བྱས་ཟེར་ཡུ་རོབ་ཁུལ་གི་མི་དེ་ཚོ་ད་ཨ་མེ་རི་ཀ་འགྲོ། ཨ་ནི་ཨ་མེ་རི་ཀ་ནང་ལོགས་ཚོང་ན་ལྟ་དེ་ནི་ཨ་མེ་རི་ཀ་དེ་ཚོ་སྐབས་དེ་དུས་ནི་ད་ཁོ་ཚོ་རྣམ་དཔྱོད་ན་དེ་ཙམ་ཡར་རྒྱས་ནང་ཡོད་ས་མ་རེད། ད་དེ་ནང་ལོགས་ནས་ཡོང་ནས་ད་ཁོ་ཚོ་ཨ་ནི་དེ་ནང་ཨ་ཕི་རི་ཀ་ནང་ལོགས་གི་ད་ཡུ་རོབ་གི་མི་དེ་ཚོས་ཨ་ནི་མི་རིགས་ནག་པོ་དེ་ཚོ་ཁྲིད། ཨ་མེ་རི་ཀ་ས་ཆ་ལ་ཕར་ཁྲིད། ཨ་ནི་གཅིག་གིས་དཔོན་བྱས་གཅིག་གིས་གཡོག་བྱས། དེ་ནི་དེ་བར་དུ་ནང་ས་གནས་ཡུལ་མི་གཅིག་ཡོད་ར། ས་གནས་ཡུལ་མི་དེ་བཙན་ཐོག་དགུ་ཐོག་ཟེར་རྩ་མེད་བཏང་བཞག་ཡོད། ད་ལྟ་ང་ཚོ་འཛམ་གླིང་སྒང་གི་མི་རིགས་ཚང་མ་དེ་ཕ་གི་སྡོད་འདུག་USA་རྒྱལ་ཁབ་དེ་ཚོ་ནང་ལ། ད་དེ་ཚོ་ཁྲིད་དེ་རྩ་བའི་གི་འབྱུང་རིམ་གྱི་གནས་སྟངས་ནང་དེ་འདྲ་རེད། དེ་ག་བྱས་ནས་ཨ་ནི་ཁོ་རང་ཚོ་གི་སྡོད་མི་གི་མི་གཅིག་ཡོད་ར། སྡོད་མི་མི་དེ་ཚོ་ཁྲིད་དེ་ནང་ད་ལྟ་ཡིན་ན་ཁ་ཐུག་ན་མེ་ཨ་ད་ཆང་ན་འཐུང་། ད་ཁོ་ཚོ་ནི་ཐོབ་ཐང་ཆེན་པོ་ཞེ་པོ་ཡིན་ཟེར། ཁོ་ཚོ་ཅི་ད་ག་རེ་ལབ་དགོས་ཀྱི། ང་ཚོ་ནུབ་ཕྱོགས་བདེ་བ་ཅན་ཞིང་ཁམས་ཟེར་གྱི། ནུབ་ཕྱོགས་བདེ་བ་ཅན་ཞིང་ཁམས་མ་ལབ། བྱང་ཤམ་བྷ་ནི་ཟེར་གྱི་ཡོད་ར། དེ་གི་བཟོ་ལྟ་ནང་གི་བཟོ་འདུག་ཟེར་བྱས་ནས་ད་སྡོད་འདུག་ཡོད་རེད་ལབ་འདུག་ད་དེའི་ནང་ལོགས་ནས་ག་རེ་བྱས་ཟེར་ན་ཡང་མཚམས་མཚམས་ཁོ་ཚོས་ད་སྔ་མ་དེ་འདྲ་གི་བྱས་བྱས་རྒྱུ་དེ་ནོར་ར། ནོར་དངོས་གནས་ནོར་ར། ཡིན་ནའང་ད་དེ་ཚོའི་ཕྱི་རབས་ཀྱི་མི་རབས་དེ་ཚོས་ཨ་ནི་ཅིག་གུང་ཐང་གུང་ཐང་ཟེར་དེ་འདྲའི་ལས་ཀ་བྱེད་ཀྱི་འདུག་ད་ཇོ་བྷའི་ཌེན་གྱིས་ལ་དེ་འདྲའི་ནང་གི་ལས་ཀ་བྱས། དེ་ནི་དེ་མི་ཚད་ཀྱི་ད་ཨ་མེ་རི་ཀ་དང་ཁེ་ན་ཌ་ཚང་མ་གཅིག་པ་ར། ཁེ་ན་ཌ་གི་སྲིད་འཛིན་དེ་ཚོས་དེ་འདྲའི་གི་ལས་ཀ་བྱེད་ཀྱི་འདུག་ད་དེ། ད་འགྲོ་སྟངས་ནང་གཅིག་ཐོག་ནས། ཡིན་ནའང་ང་ཚོ་བོད་ས་ཡི་གི་སྒྲིག་འཛུགས་ཡིན་ན་འདྲ། རྒྱལ་ཁབ་ཡིན་ན་འདྲ། ག་རེ་གང་ཟག་སྒེར་སོ་སོ་ནང་མ་ད་ཅི་མ་རུང་བ་བྱུང་བཞག་རྒྱུ་དང་། ལུང་པ་ཆུང་ཆུང་དེ་ཚོ་ལུང་པ་ཡུལ་ལུང་དེ་ཚོར་མ་རུང་བ་བྱུང་བ་བཞག་རྒྱུ་དང་། གང་ཟག་སྒེར་སོ་སོ་མ་རུང་བ་བྱུང་བཞག་རྒྱུ་དང་། དེ་འདྲའི་གི་གནས་ཚུལ་གཞུང་ངོས་ནོར་འཁྲུལ་བྱུང་ཡོང་མི་སྲིད་ཡ་ག་མ་ར། དེ་འདྲ་གི་ཡོང་ཡོད་སྲིད་ཀྱི་ར། དེ་སྐད་དྲིས་དུས་ནོ་ཨ་ནི་གུང་ཐང་ཐུག་ད་ན་ཅིག་ལབ་ད་ཁོ་ཅིག་ཡོད་ར། དེ་འདྲ་གི་ནང་ལུགས་སྲོལ་ན་འདི་ད་ང་ཚོས་སྒྲིག་འཛུགས་ན་དེ་སྐད་དྲིས་དུས་ན་མི་འདུག་ཨ། མི་གཞན་དག་གི་ནང་གི་དེ་བྱས་ཤེས་དགོས་ཀྱི་འདུག་དངོས་གནས་བྱས་པ་ཡིན་ན་ཆ་ཤས། ད་གང་ལྟར་ཀྱང་དེ་འདྲའི་གི་ད་བསྐྱར་ལོག་བྱས་ནས་ད་གཞུང་གི་ནང་ལོགས་ཐོ་གཞུང་ལྷན་འདུག་རྒྱུ་དེ་ཚོ་འདུག་ཟེར་གནས་ཚུལ་ལྷག་འདུག་རྒྱུ་དེ་ཚོ་དེ་ཡང་བསྐྱར་ཡང་བསྐྱར་དེ་འདྲ་ཡོང་འདུག་གི་རེད་ཟེར། དེ་ཡོང་བ་ནང་བཞིན་གི་ད་ལྟ་ང་ཚོས་ལྡི་ལི་གི་ད་ལྟ་བསམ་ཡས་གླིང་གཞིས་ཆགས་ཀྱི་གནད་དོན་གྱི་ཁྲིམས་ཀྱི་ཐོག་གི་དེ་ཚོ་ཡིན་ན་ཁྲིམས་དཔོན་རྒྱལ་པོ་ན་རྒྱལ་པོ་ཡིན་གྱི་རེད། ལས་བྱེད་རྒྱལ་པོ་ན་རྒྱལ་པོ་ཡིན་གྱི་རེད། དེ་ཚོའི་གི་ཐོག་ནས་བསྐྱར་ལོག་སྐོར་ལོག་དེ་འདྲ་ཡོང་སྲིད་གི་རེད། ཡིན་ན་རྡོག་རྡོག་ངས་ག་རེ་བཤད་འདོད་བྱུང་སོང་ཟེར་ཡིན་ན། སྐབས་དེ་དུས་ཀྱི་ལྡི་ལི་གི་CM་ཤི་ལ་དི་ཤི་གི་གསུང་བཤད་འཇོག་གི་རྒྱུ་མཚན་ཅིག་ཡོད་ར། རྒྱུ་མཚན་དེ་ད་ལྟ་ལ་རང་འཇགས་ལྷག་འདུག་ཡོད་རེད་ཟེར་དེ། ང་ཚོ་ནི་སྐྱབས་བཅོལ་བོད་མི་ངོ་བོ་དང་རང་འཇགས་གནས་འདུག་ཡོད་རེད། རེད་དམ་མ་རེད། དུས་ཀྱི་ལྷག་འདུག་ཡོད་ར། སྐྱབས་བཅོལ་བོད་མི་ཀྱི་ལྷག་འདུག་ཡོད་རེད། ཅི་རེད། ཨ་ནི་འགྲོ་ས་སྡོད་ས་གི་ལྟ་ས་གི་ལྡི་ལི་ནང་ལ་ས་ཆ་གཞན་ནི་ང་ཚོར་གལ་ཆེ་ཡོད་མ་རེད། གཞུང་སྤྲད་ཆ་ནི་དེ་ཡོད་མ་རེད། སོ་སོ་ཉོ་ཐུབ་མ་རེད། ད་དུས་ཀྱི་ད་དེ་ཁུག་ཀྱོག་དེ་ནང་ལོགས་ནི་སྔ་མ་དེ་ནི་ཡ་གད་སྙིགས་བླུགས་ས་ན་ཡང་དེ་འདྲས་རེད། ད་དེ་གཞུག་ནང་ལོགས་ནི་ང་ཚོ་ཆུང་ན་གཙོ་བོ་དེ་ཉིད་དེ་ཚོ་ནི་ཡ་སྡོད་དེ་ཉིད་ག་ལེ་རིམ་པས་ཡར་རྒྱས་འགྲོ་བཞིན་འཇུག་གི་གནས་ཚུལ་དེ་འདྲས་ཅིག་རེད། འོ་ད་དེ་ཡི་གི་བརྒྱུད་རིམ་དེ་ཚོ་ཚང་མ་ཅིག་ནི་ཊི་ཝི་ལྟ་བ་ནང་གི་རྒྱ་གར་གི་དཔོན་པོ་དེ་ཚོ་ཚང་མས་མཁྱེན་གི་རེད་ཟེར་དེ་རེད། གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ཡིན་ན་འདྲ། གང་ལྟར་ཀྱང་རྒྱ་གར་དཔོན་པོ་དེ་ཚོ་ཚང་མ་གསལ་པོ་ཧ་གོ་གི་རེད། གསལ་པོ་གསལ་རྐྱང་ཧ་གོ་གི་རེད། རྒྱུ་མཚན་དེ་གཅིག་རེད། དེ་དེ་འདྲས་བྱས་ནས་ད་ལྟ་ང་ཚོ་སྐྱབས་བཅོལ་གྱི་ངོ་བོ་གནས་བཞིན་པའི་རྒྱ་གར་གྱི་བུ་སྐྱེས་བྱས་བཞིན་པའི་སྐོར་ནང་ཨ་ནི་དུག་ཅན་རྡུང་འདུག་བ་ཡིན་ན་གཏོར་འདུག་བ་ཡིན་ན་ཨ་ནི་འཛམ་བུ་གླིང་སྒང་ནང་རྒྱ་གར་རྒྱལ་ཁབ་ཆེན་པོ་དང་ངོ་ཚ་གི་རེད་ལ། ད་དེ་རྒྱུ་མཚན་དེ། དེ་མི་ཚད་ནས་གཉིས་པ་ཅིག་སྐབས་དེ་དུས་ཀྱི་ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ནོ། ད་རྒྱ་གར་གྱི་དཔོན་པོ་དེ་ཚོ་མང་པོ་ཅིག་གིས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་བརྩི་གི་ཡོད་ར། ཐམས་ཅད། བྱས་ཙང་ཁོང་གིས་ག་རེ་དགོངས་ཀྱི་རེད་ཟེར་ཁོ་ཚོའི་སེམས་ནང་ཚོར་བ་དེ་ཡོད་ར། དེ་འདྲ་སོང་ཙང་རྒྱུ་མཚན་སྔ་མ་རང་སོར་གནས་ཡོད་པ་སོང་ཙང་རྣམ་པ་ཚོ་ནི་སེམས་ཁྲལ་བྱེད་དགོས་པ་ཡོད་མ་རེད། ག་རེ་བྱས་ཟེར་ན་རྒྱ་གར་གཞུང་གིས་གཏོར་གི་མ་རེད། རྡུང་གི་མ་རེད། བཅོམ་གི་མ་རེད་སོང་ཡིད་ཆེས་བྱས་ནས་བཞུགས་ནས་འགྲིག་གི་རེད། རྒྱ་གར་དཔོན་པོ་དེ་ཚོ་སློབ་སྦྱོང་མེད་འཇོག་དེ་འདྲའི་ཨོ་དུང་ཚ་པོ་དེ་འདྲ་མ་རེད། ཁོ་ཚང་མ་སློབ་སྦྱོང་ཡོད་མཁན་རྐྱང་རྐྱང་། ཚང་མ་བྱུང་བྱུང་ཐག་ཆོད་དེ་འདྲ་རྐྱང་རྐྱང་རེད་ཟེར། འོང་། གཅིག་ལ་གཅིག་བྱུང་བ་རྐྱང་རྐྱང་། གཅིག་ལ་གཅིག་བྱུང་བ་རྐྱང་རྐྱང་རེད། ང་ག་ལོག་གི་ད་འདས་པའི་ལོ་རྒྱུས་ད་ལྟའི་གནས་སྟངས་མ་འོངས་པའི་གི་ཨ་ནི་ཅིག་ཁ་ཤོད་ཅིག་ཡོད་ར། དེ་ཚོ་ཚང་མའི་གི་ད་བསམ་གྲུང་རིག་རིག་ཡོད་མཁན་ཤ་སྟག་རེད། འོ་ད་རྣམ་པ་ཚོར་རྡོག་རྡོག་བྱས་པ་ཡིན་ན་ཨ་ནི་གོང་གི་དེ་ཡ་ད་ཁྲིམས་ཁང་ནང་ལོགས་མིང་ཅིག་ཡང་བསྐྱར་འདོན་བྱ་འཇོག་དེ་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གིས་བྱས་ཡོད་ན་ཁོ་གཞན་ནན་ཁ་ཚ་པོ་ནི་གས་མ་རེད། བྱས་མེད་ཨ་ཡིན་ན་ནན་ཁ་ཚ་པོ་གས་མ་ཚད་དེ་བསྐྱར་ལོག་སླེབས་པ་དེ་ནོ་ཞིབ་པོ་ཞིབ་པོ་ནི་གས་མ་རེད། གང་ལྟར་ཀྱང་དེ་ག་རེ་བྱས་ཡོད་ཟེར་ན་ཨ་ནི་རྒྱ་གར་གཞུང་གི་གནའ་ནས་དགོངས་པ་བཞེས་ཡ་རེད། ད་ལྟ་ཡང་དགོངས་པ་བཞེས་ཀྱི་རེད། མ་འོངས་པ་ལ་དགོངས་པ་ཞུ་ཡི་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ག་རེ་ཟེར་ན་དེ་སྐད་དྲིས་དེ་སེམས་ཁྲལ་བྱེད་དགོས་མ་རེད་ཟེར། གཞུང་གི་ནང་ཡིད་ཆེས་བྱས་འགྲིག་གཞུང་གིས་གཏོར་གི་མ་རེད། རྡུང་གི་མ་རེད། བཅོམ་གི་མ་རེད་ཟེར། ང་དེ་ཡིད་ཆེས་ཀྱི་འདུག་ཟེར། ང་ཡིད་ཆེས་ཡ་ན་རྣམ་པ་ཚོ་ཡིད་ཆེས་བྱས་འགྲིག་གི་འདུག་ཟེར། ག་རེ་ཟེར་ན་སྔ་མ་གཏོར་ཡ་ཆ་ཐག་གིས་ཆོད་ཚར་རེད། ཐག་ཆོད་ན་ཁོ་མོ་མང་པོ་ཅིག་གཏོར་ལ་གཏོར་ཚར་རེད། ག་ལ་གང་འཚམ་ཅིག་ཡིན་ནའང་གཞུག་དུས་ཚོད་ལ་བརྟེན་ནས་འདུག་ལྷག་ར། ད་ལྟ་གནས་ཚུལ་རང་འཇགས་ར་འདུག་བྱས་ནས། གལ་སྲིད་ཅིག་ད་ཅིག་ལྟོ་ཅིག་ན་ཅང་ཡིན་ན་ཅང་ལྡི་ལི་གི་ད་བསམ་ཡས་གླིང་གཞིས་ཆགས་ཀྱི་གཡས་གཡོན་ས་ཆ་ཡོད་མཁན་ཁང་པ་ཡོད་མཁན་དེ་ཚོ་གཞན་ན་བྱེད་དགོས་ཡོད་མ་རེད། ག་རེ་ཟེར་ན་ཡང་བསྐྱར་ཅིག་སྤྲད་གི་ར། ལྡི་ལི་ནང་ལ་ས་ཆ་སྟོང་པ་གཞན་དག་ཅིག་སྤྲད་གི་རེད། དེ་ལ་ཕར་འབྱོར་ནས་ཅིག་ད་སྔ་མའི་སྔ་ལུགས་ཟེར་ན་མ་བྱུང་དེ་ཅིག་ད་རང་ཐོག་ཁ་པར་ད་ཡིན་ན་གཞུང་གིས་ཅིག་སྤྲད་གི་ར་ཟེར། གལ་སྲིད་དེ་གི་ཅིག་རྒྱ་གར་གཞུང་གིས་དེ་ཡིན་ཅིག་གཏོར་དགོས་མཁན་ད་དེ་འདྲ་གི་གཞུང་ལ་དཀའ་ངལ་ཅིག་འཕྲད་ཡོད་པ་ཡིན་ན། གཞུང་གིས་གཞན་དག་ཅིག་ཐུགས་བསམ་བཞེས་ཐག་ཆོད་བཞེས་ཀྱི་རེད། ད་དེའི་ཐོག་ནས་སེམས་ཁྲལ་ཞེ་པོ་བྱེད་དགོས་གལ་ཡོད་མ་རེད་ཟེར། དེ་ནས་ད་མི་ཚོ་གིས་ད་མི་འདྲེན་འདྲེན་དགོས་བྱེད་མཁན་དེ་སྐུ་ངོ་སྤེན་པ་ཚེ་རིང་ཡིན་ཟེར། སྐུ་ངོ་སྤེན་པ་ཚེ་རིང་གོང་དུ་བརྙན་ཅིག་འདུག་བྱས་ནས་བཞག་ཡོད། འོ་དེ་ནང་ལོགས་བཤད་ཀྱི་འདུག་ད་ཡིན་ནའང་གནས་ཚུལ་དེ་འདྲ་ཁ་ཤས་ཅིག་ད་མིག་གིས་མི་གོ་ཙུག་ཙུག་བཞག་འདུག་ས་ལོག་གོ་སོ་སོ་སྤྱང་པོ་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་ཨ་ནི་དེ་ཡག་ཅིག་སྟོན་ཡ་ན་དེ་འདྲ་བྱེད་དགོས་གལ་མི་འདུག་ཨ་ནི་ཁ་ཤས་ཀྱི་ཕར་ཕྱོགས་ཀྱི་ད་ག་རེ་ལབ་དགོས་ཅིག་འོ་ད་དེ་འདྲ་དེ་འདྲ་བྱ་འདོད་ཡོད་ན་ཡང་བྱ་མི་ཐུབ་ནས་ངས་ཡང་སྤྱི་ཚོགས་ནང་ལོགས་རྙོག་དྲ་བཟོ་བྱ་གི་འདུག་དེ་འདྲ་བོ་ཅིག་སྐུ་ངོ་སྤེན་པ་ཚེ་རིང་གི་གཏམ་བཤད་དེ་ཅན་ཆགས་མི་སྲིད་པ་མ་རེད་ཟེར། རྣམ་པ་ཚོར་དེ་ཞུ་འདོད་བྱུང་། ཨ་ནི་ཚང་མ་ནི་ད་རེས། ད་སྐད་ཆ་དེ་དེ་འདྲ་ཅན་དེ་ནི་རྣམ་པ་ཚོ་ནང་ད་བླ་རྒན་གྱིས་ཤུགས་རྒྱག་འདུག་ཡོད་རེད། ད་ག་རེ་བྱས་ཟེར་ན་མི་ཚང་མས་ལབ་གི་ཡོད་རེད། ད་2026ལོ་ནང་ལོགས་ང་ཚོ་འོ་ད་སྲིད་སྐྱོང་དེ་འོ་ད་བོད་ཐམས་ཅད་ཀྱི་སྲིད་སྐྱོང་ཡིན་མཁན་ཅིག་རག་ཐུབ་དགོས་འདུག་ས་ཅི་རེད། སྤྱི་འཐུས་དེ་ཚོ་ཡིན་ན་གང་ཟག་སྒེར་གྱི་སྤྱི་འཐུས་མ་ཡིན་མཁན་ཅིག་བོད་སྤྱི་ཡི་ཁེ་ཕན་ལ་བསམ་གཏོང་མཁན་གྱི་སྤྱི་འཐུས་དགོས་ཀྱི་འདུག་སྲིད་སྐྱོང་ཡིན་ན་འདྲ། སྲིད་སྐྱོང་ཡིན་སྤྱི་འཐུས་ཡིན་ན་དགོས་ཀྱི་འདུག་ལབ་དེ་དེ་ཚང་མས་ད་ཁ་གཅིག་གྲགས་བྱས་ལབ་ཐུབ་འགྲོ། དོན་གདུང་གདུང་བརྗོད་ན། གདུང་བརྗོད་ན་ང་ཚོ་སྐད་ཆ་དེ་བཤད་ཐུབ་ཡོད་ཚང་མས། ག་རེ་བྱས་ཟེར་ན་བོད་སྤྱི་ལ་ཕན་མཁན་ཅིག་དགོས་ད། འོ་ད་བོད་སྤྱི་ལ་ཕན་མཁན་སྤྱི་འཐུས་ཅིག་དགོས་ད། སྲིད་སྐྱོང་ཅིག་དགོས་ད། འོ་བོད་སྤྱི་ལ་ཕན་མཁན་སྲིད་སྐྱོང་དེ་ག་འདྲས་ཅིག་ལུགས་ཡིན། སྤྱི་འཐུས་དེ་ག་འདྲས་ཅིག་ལུགས་ཡིན། ཅིག་ཅིག་དགོས་ཟེར་ཁྱོད་ཚིག་དེ་འདྲས་ཅིག་ལབ་ད་གི་རེད། ད་གི་མ་རེད། མི་འདི་འདྲས་ཅིག་དགོས་གི། འདི་ཅིག་བྱས་ན་འདི་འདྲས་ཅིག་འདུག་འདིའི་རྒྱབ་ལྗོངས་འདི་འདྲས་ཅིག་འདུག་འདིའི་བསམ་བློའི་གོམས་གཤིས་འདི་འདྲས་ཅིག་ཤེས་ཡོན་གྱི་གནས་ཚད་འདི་འདི་འདྲས་ཅིག་འདུག་དེ་ཚོ་ཚང་མ་ཞིབ་འཇུག་བྱས་བརྟག་དཔྱད་བྱས་ནས་མི་ངོ་རིག་རིག་ཞིབ་འཇུག་བྱས་ལྟ་དགོས་ར་ད་ལྟ། ད་དེ་མ་ལྟ་ཅིག་སྐད་ཆ་སྦོམ་པོ་ནང་ཅིག་བཤད་དེ་འདྲའི་འདྲ་ཆག་ཆག་ནང་ཅིག་སྦོམ་པོ་ནང་དེ་འདྲས་བྱས་ན་ཨ་ནི་སྦོ་ལུག་འདུག་འདུག་སྦོ་ལུག་འདུག་འདུག་འོ་དེ་འདྲས་སོང་ཙང་དེ་འདྲས་སྦོ་ལུག་གི་ཉམས་མྱོང་དེ་ལ་བརྟེན་ནས་ཨ་ནི་བླ་རྒན་གྱིས་ད་ལྟ་ག་རེ་བྱས་ཡོད་ཟེར་ན་དྲ་རྒྱ་གི་ཐོག་ནས་ལྷག་བསམ་རྣམ་དག་བྱས་ནས་ཤུགས་ཅིག་བསྐྱོན་འདུག་བྱས་ནས་ཨ་ནི་རྣམ་པ་ཚོ་ནང་ད་ངས་བར་དུ་ག་ལ་གང་འཚམ་ཅིག་ད་སྲིད་སྐྱོང་དང་སྤྱི་འཐུས་དང་དེ་ཚོ་སྲིད་སྐྱོང་གི་འོས་མི་འདྲ་བོ་ཅིག་དང་ད་ལྟ་ངས་དགེ་བཤེས་ཐུབ་བསྟན་སྦྱིན་པ་དེ་གསོལ་འདེབས་ཞུ་འདུག་བྱས་ཡ་རེད། དེ་ན་ཡིན་ན་དེ་ཏག་ཏག་ཅིག་ད་ལྟ་ཡོང་མི་འདུག་ད་གཉིས་པ་གཅིག་ནང་ལོགས་ནས་ད་ལྟ་ང་ཚོ་གི་ཡོང་དུས་ཡ་དེ་གའི་དེ་དུས་ནང་ལོགས་ནས་ད་ཅིག་ཁུངས་འཁྱོལ་ལེ་ཅིག་ད་རྩ་ཚང་ལེ་ཅིག་དེ་འདྲས་ཅིག་ང་ཚོས་ཏག་ཏག་ཅིག་མཐོང་ཐུབ་མི་འདུག་ད་ང་ན་ཡིན་ན། ད་དེའི་ནང་ལོགས་ནས་ག་རེ་བྱས་ཟེར་ན། ཁ་ཤས་ནས་མི་ནན་ཏ་ཚ་ཐག་ཆོད། ཁ་ཤས་ནས་ཁྲམ་པ་ཚ་ཐག་ཆོད་ནི་ངན་གི་དེ་འདྲས་གི། ཨ་ནི་ཁ་ཤས་ནས་ཕར་འཇམ་པ་འཇམ་ཐག་ཆོད་ནི་ངན། ཨ་ནི་ཁ་ཤས་ནས་ག་རེ་བྱས་ཡོད་ཟེར་ན། ཨ་ནི་ཅི་ག་ལབ་གི་ཅི། དགེ་འདུན་ཁོ་ན་ཅིག་དགེ་འདུན་དེ་ཆུང་ཆུང་དེ་འདྲས་ཅིག་མ་གཏོགས་ཁ་གཙང་འདྲས་མ་གཏོགས་དོན་མི་གནས་ནི་དེ་འདྲས་ཤ་སྟག་ཅིག་སླེབས་ཡོང་གི་འདུག་དེ་འདྲས་སོང་ཙང་དེ་ཚོ་ཏག་ཏག་ཆོད་འདོད་གི་མི་འདུག་བསམ་པའི་གི་ཐོག་བླ་རྒན་ཚོ་བ་དེ་འདྲས་ཅིག་ཡོད། དེ་ནང་བཞིན་གི་དེ་ཉིད་ཅིག་ད་མདོ་དབུས་ཁམས་གསུམ་ནང་ལོགས་ནས་ཨ་ནི་ཅིག་བཏོན་ན་མ་གཏོགས། འོ་ད་མདོ་དབུས་ཁམས་གསུམ་ནང་ལོགས་ཀྱི་ད་ད་ལྟ་ང་ཚོའི་དེ་ཡོད་ར། དབུས་གཙང་གི་ཡིན་ཟེར་མཁན་10་ཡོད་རེད། མདོ་སྨད་གི་ཡིན་ཟེར་10་ཡོད་རེད། ཅིག་ཁམས་ད་ག་ལ་མདོ་སྟོད་གི་ཡིན་ཟེར་10་ཡོད་རེད། ཆོས་བརྒྱུད་ཁག་གི་10་ཡོད་རེད། དེའི་ཁ་ནང་ཕྱི་རྒྱལ་ཡུལ་གྲུ་ཁག་གི་ལྔ་ཡོད་པའི་སྐད་ཆ་ར། ད་དེ་ཚང་མ་དེ་ད་ང་ཚོས་རང་ངེས་བྱེད་དགོས་ར། མི་འདི་དང་འདི་ཞེས་བྱ་བ་ཅིག་ད་ང་ཚོས་ཞིབ་འཇུག་དང་རྟོག་ཞིབ་མ་བྱས་པ་ཡིན་ན་ཨ་ནི་ཁག་པོ་ར། ད་ཡིན་ནའང་རྟོག་ཞིབ་ཅིག་སྟབས་བདེ་པོ་ནང་དུ་བྱས་ཆོག་རྣམ་པ་ཚོ་ནི་ཡིན་ན་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་འདོད་ཡིན་ན་ལྷོ་ཤར་ཤི་ཤི་ཡ་ཤ་དང་དེ་ཚོ་བླུག་དགོས་ངེས་དེ་སོ་སོའི་གི་སྲིད་སྐྱོང་ཡོད་མེད། སྲིད་སྐྱོང་མ་ལོག་ད་སྤྱི་འཐུས་ཡོད་མེད་ཅིག་དེ་དང་སྲིད་སྐྱོང་ཡོད་མེད་ཅིག་དེ་དེ་གཉིས་དེ་མ་གཏོགས་ལྟ་དགོས་ཀྱི་མི་འདུག་ཕྱི་རྒྱལ་ཁག་དེ་ཚོ་སྟབས་བདེ་པོ་ར་དངོས་གནས་བྱས་ན། ད་དེ་ནང་བཞིན་གྱི་ད་ལྟ་དེ་ཚོ་ཡིན་ན་ག་རེ་ལས་སླ་པོ་རེད་འདུག་ད་ལྟ་ང་ཚོ་ད་ཕྱི་རྒྱལ་ཁག་ཚང་མ་དེ་རེད། སྲིད་སྐྱོང་གཅིག་དང་སྤྱི་འཐུས་གཅིག་མ་གཏོགས་དེ་འདྲ་གི་ད་བྱང་ཨ་རི་དང་དེ་ཚོ་གཉིས་ནང་གཅིག་རེད། དེ་འདྲ་གཅིག་མ་གཏོགས་མང་པོ་གདམ་དགོས་པ་མི་འདུག་ད་ང་ཚོ་འདི་ཆོས་ལུགས་ནང་གཅིག་གི་གདམ་དགོས་པ་ཡིན་ན་དངོས་གནས་དྲང་གནས་མང་པོ་ཅིག་འཚོལ་དགོས་ཀྱི་འདུག་ད་ནི་ཆོལ་ཁ་གི་ཁོངས་གཏོགས་ནང་ལོགས་རྒྱ་བལ་འབྲུག་གསུམ་སྡོད་མཁན་ཡིན་ན་ཆོལ་ཁ་གི་མི་10་རག་ངེས་བྱེད་དགོས་རེད། ད་དེ་རྒྱུས་ལོན་དགོས་རེད། ཞིབ་འཇུག་བྱེད་དགོས་རེད། རྟོག་ཞིབ་བྱེད་དགོས་རེད། ད་དེ་མི་ཚད་ཆོས་བརྒྱུད་ཀྱི་ཐོག་ནས་ཡང་གཉིས་རག་དགོས་ཀྱི་རེད། དེ་འདྲ་རེད། ད་དེའི་ཐོག་ནས་སྲིད་སྐྱོང་གི་དེ་དགོས་ཀྱི་ཡོད། དེ་ཚང་མའི་གི་ཐོག་ནས་ང་ཚོ་རྟོག་ཞིབ་མང་པོ་བྱེད་དགོས་ཐུག་གི་འདུག་དཀའ་ལས་མང་པོ་རྒྱག་དགོས་ཐུག་གི་འདུག་ཆུ་ཚོད་ཅིག་ཕྱི་རྒྱལ་ཁག་དང་དེ་ཚོ་བྲིས་དུས་ན་ཨ་ནི་ལས་སླ་པོ་རེད་འདུག་དེ་གཅིག་ཏུ་ཁྱོན་ནས་མ་ནོར་བ་ཡག་པོ་ཅིག་བླུག་ཐུབ་དགོས་འདུག་བསམ། ཡིན་ན་བླ་རྒན་ཡིན་ན་ད་ཕྱི་ཕྱོགས་ཀྱི་སྟངས་འཛིན་པ་ནང་བཞིན་སྤྱི་ཡོངས་ཀྱི་ཅིག་ཚང་མའི་གི་ཐོག་ནས་ཡག་པོ་ཅིག་ཡོང་ན་མ་གཏོགས་ཅིག་གནས་གཅིག་ནང་ལ་ཡག་པོ་སླེབས་ཐུབ་པ་ཙམ་ཅིག་གི་འགྲིག་གི་མི་འདུག་གཞན་དག་ཚང་མ་ནང་ལོགས་ནས་ག་རེ་བྱས་ཡོད་ཟེར་ན། ད་མི་སྡུག་པ་གི་སྤྱི་ཚོགས་ཅིག་ནང་ལ་མི་ཡག་པོ་ཅིག་སླེབས་ན་དེ་ནས་དེ་གི་ནུས་པ་ཐོན་ཐུབ་ཀྱི་མི་འདུག་སྡུག་པ་དེ་ཚོ་ཟ་བཞག་གི་འདུག་ཡ་མ་ཟ་ཞིག་མེད་ངེས་བཟོ་བཞག་གི་འདུག་ད་དེ་འདྲ་ནང་གི་ཡག་གི་ནང་ལོགས་སྡུག་པ་གཅིག་གཉིས་ཙམ་ཡོད་ན་ད་རྙོག་དྲ་དང་སྣང་གི་རེད། དེ་ན་ཡིན་ནའང་ཕར་ཕྱོགས་ཀྱི་ག་རེ་ལབ་དགོས་ཀྱི་ད་གཞི་གཅིག་དེ་ནང་གི་སྡུག་པ་དེ་གི་ནང་ཁ་རྐྱང་རྐྱང་འགྲོ་འདུག་དགོས་ངེས་ཀྱི་དེ་འདྲ་ཡོང་མི་འདུག་དེ་འདྲ་སོང་ཙང་ད་ནི་ང་ཚོས་ཡག་དང་སྡུག་དང་དེ་ཚོ་བྲིས་ཏེ་ད་ལྟ་དེ་ཟེར་ན་གལ་ཡོད་མ་རེད། ང་རང་ཚོ་གི་མི་ཡི་གི་ནང་ལོགས་ན་ད་ང་ཚོ་ནང་པ་ཅིག་ཡིན་ཚར་རེད། སྐྱེ་ས་སྐྱེ་ཁུངས་དང་ཡུལ་ལུང་དང་དེ་འདྲ་གི་ཡག་དང་སྡུག་ཟེར་ན་དབྱེ་བ་གལ་ཆེ་གི་ཡོད་མ་རེད། མི་སྡུག་དང་ཡག་ཟེར་བ་དེ་མི་ཚེ་ནང་ལོགས་ལས་ཀ་བཟང་པོ་ག་ཚོད་བྱས་འདུག་ལས་ཀ་སྡུག་པ་ག་ཚོད་བྱས་འདུག་ལས་ཀ་སྡུག་པ་ནང་ལོགས་དངོས་གནས་དྲང་གནས་ཆོས་དང་མ་མཐུན་པའི་གི་ལས་ཀ་ག་འདྲ་ལས། འཇིག་རྟེན་དང་མ་མཐུན་ལས་ཀ་ག་ཚོད་ལས། དེ་འདྲའི་གི་ལས་བྱ་འཇོག་གི་དངོས་གནས་དྲང་གནས་མང་པོ་ལས་བྱ་འཇོག་གི་མི་ངན། ད་དེ་འདྲའི་གི་ལས་བྱ་འཇོག་དེ་སྐད་དེ་ནས་ང་ཚོ་མི་ངན་ལབ་དགོས་གི་རེད། ད་དེ་མེད་ཨ་ཅག་མི་ཚེ་ནང་ལོགས་ལས་ཀ་ཡག་པོ་དེ་མང་པོ་ཅིག་ལས་ནི་ངན་ད་ཉུང་བ་རེད། གཅིག་གཉིས་ཙམ་ལྷག་སྲིད་ར། འོ་ད་དེ་སྐད་དེ་དུས་ནི་ད་ང་ཚོ་ག་རེ་ལབ་དགོས་ཀྱི་རེད། ད་ཨ་ནི་ཅིག་སྡུག་པ་ཟེར་ནས་དེ་ཙམ་དུ་བཙལ་ཡོད་མ་རེད་ཟེར། ག་རེ་ཟེར་ན་མི་གཅིག་ཡིན་ཚར་སྐྱོན་ཏིག་ཏིག་ཅིག་ད་ཚང་མ་ནང་ལོགས་ནས་ཡོང་སྲིད་ཡོད། དེ་ནི་ཡིན་ནའང་ག་རེ་ཟེར་ན་རིགས་གཅིག་གི་ཨ་ནི་ཅིག་སོ་སོའི་གི་དྲེགས་པ་སྦྱོང་བ་དང་སོ་སོའི་གི་ཡར་ལྟས་མ་ནོར་ཆེ་མཐོང་སྦྱོང་བ་དང་དེ་འདྲའི་གི་དེ་ག་རེ་བྱེད་དགོས་འདུག་ཟེར་ན་ཤེས་པ་ཁོ་ན་གཏོར་བཤིག་བཏང་སྟེ་བཏང་བཞག་ཡོང་འདུག་དཔེར་ན་རྒྱལ་བ་ཐམས་ཅད་གཅིག་ཏུ་བསྡོམས་པའི་གཙུག་བྱས་ནས་ཡང་དག་པའི་དམངས་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས་དེ། ད་ལྟ་བར་དུ་ང་ཚོ་དཀའ་ལས་རྒྱག་སྐྱོང་བྱས་རེད། ང་ཚོ་ཀླ་ཀློ་དེ་ཚོ་དཀའ་ལས་རྒྱག་སླེབས་རེད། 2021་ནང་ལོགས་ནང་། མི་40 50 60་ཙམ་གྱིས་སོ་སོའི་སྟོབས་ཤུགས་སྦྱོང་ས་གི་ཆེད་དུ་བརྡུང་བ་ཡིན་ན་དེ་ནང་ལོགས་མི་100་ཙམ་ཐེབས་ཡོད་ཀྱི་རེད། མི་100་ཙམ་ཅིག་སླེབས་ཡོད་ཀྱི་རེད། དེ་ཚོ་བྲིས་ཏེ་སོ་སོའི་སྟོབས་ཤུགས་བསམ་བཏང་མ་ཚད་ཤེས་པ་བསམ་བཏང་མི་འདུག་གཏོར་སོང་ཨ། རྒྱལ་བ་རིན་པོ་ཆེ་གཙུག་བྱས་ནས་དམངས་གཙོ་ཀ་བ་གསུམ་ཀ་གཏོར་སོང་ཨ། རྩ་མེད་བཏང་སོང་ཨ། ད་ལྐུགས་པ་ཡིན་ན་ཧ་གོ་ཚོད་ཅིག་ཡིན། ངས་ནི་བཤད་བཤད་ཡོད། མ་ད་ཅི་ཧ་གོ་གི་ར། ལྐུགས་པའི་མོག་མོག་ཟ་ན་གྲངས་ཀ་བློ་ལ་ཡོད་ཟེར་གི་དེ་ང་ཚོ་གཏམ་དཔེ་ནས་ཡིན་ར། དེ་ནང་གི་བྱས་ན་ལྐུགས་པ་དེ་ཚོ་ལ་མིག་གིས་བལྟས་ན་ཁོ་ཚོ་ཧ་གོ་གི་རེད་ད། གང་ལྟར་2021་ལོ་ནང་ལོགས་ནས། འོ་ད། ང་ཚོ་དེ་གང་ནང་ལོགས་ལས་ཀ་ཡག་པོ་ལས་མཁན་གི་སྲིད་སྐྱོང་ཅིག་ལ་རེད། བློ་བཟང་སེང་གེ། དེ་ཡིན་ན་སྐབས་དེ་དུས་བོད་འགྲོ་དོན་གྱི་བཟོ་སོང་། བོད་སོང་། དེ་ནས་བཙན་འཛུལ་བྱས་སོང་། ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ། འཛིན་སྐྱོང་བཀའ་ཤག་བཙན་འཛུལ། སྤྱི་འཐུས་གྲོས་ཚོགས་བཙན་འཛུལ། དེ་ནས་རུལ་སུངས་མཉམ་འབྲེལ་བྱས་ད་ལོ་ལྔ་ཙམ་ཅིག་ང་ཚོས་གི་ད་ཤི་རྒྱུ་དེ་ཁུ། ད་ཤི་རྒྱུ་དེ་ཚོ་ཟ། ཤི་བའི་གི་གོ་སྐབས་དེ་ཚོ་བཅངས། ད་དུས་ཚོད་འཛམ་བུ་གླིང་གླིང་ཁ་བཏང་ནས་མི་ཚོ་ལོ་ལྔ་སྡོད་ཤག་ད། བྱས་ཙང་། ད་དེ་ནང་ལ་ང་ཚོས་དོ་སྣང་ག་རེ་བྱས་ཡོད། ང་ཚོ་མི་སེར་ཚང་མ། ད་གཞན་རྒྱལ་བ་ཐམས་ཅད་མཁྱེན་པ་ཡིན་ན་ནི་ཁོ་ཚོ་ད་ཧིན་ཇི་ད་འདི་ཚོ་བྲིས་ཏེ་སེམས་ཅན་ལས་མ་འདའ་བ་རེད། ཧིན་ཇི་སང་གི་དུས་སུ་བྱས་ནས་ཧིན་ཇི་སྒང་ལོ་ལྔ་བཞུགས་ར། ད་དེ་མེད་ཀྱི་རྒྱ་ཆེན་མང་ཚོགས་ནང་ལོགས་དངོས་གནས་དྲང་གནས་བསམ་བློ་ཡོད་མཁན་དེ་ག་རང་གི་ཅིག་ཆོས་བརྒྱུད་རིགས་ཚང་མ་ནི་ད་མི་ཆེན་བླ་ཆེན་མང་པོ་ཅིག་ཡོད། དེ་གས་ཚང་མ་གི་ལ་ཞེ་གང་ཡང་མི་གསུང་བ་ཅིག་ཧིན་ཇི་སྒང་སྡོད་ར་ཤ་ཚ། ཧིན་ཇི་ད་འདི་ཚོ་བྲིས་ཏེ་ད་མགོ་ལོག་ག་འདྲས་བཙལ་ག་འོར་བསམ་དེ་ཚོ། དེ་ཚོ་ཤ་ཚ་ད་དམྱལ་ཁམས་18་ནང་ལོགས་དམྱལ་བ་གཞན་དག་ཅིག་དགོས་འདུག་ངས་ཆགས་རེ་ཡོང་གི་འདུག་བསམ་པས། རྒྱ་མཚོ་ནས་མེ་ཤོར་ན་བྱེད་ཐབས་ཡོད་མ་རེད་ཟེར་བ་ནང་བཞིན་བྱས་འདུག་སེ་བྱས་ལོ་ལྔ་བཞུགས་དགོས་ཐུག་ར། ད་དེ་ཡིན་དུ་ར། གཞོན་སྐྱེས་དེ་ཚོ་ཡིན་ན་སྤྱི་ཚོགས་ནང་ལོགས་གནས་ལུགས་འདི་འདྲས་འདུག་ཝང་ང་ཚོས་འདི་ཚོ་སྤྲད་དེ་ཚད་ལས་བརྒལ་བ་འདི་འདྲས་བྱས་འདུག་དངོས་གནས་དྲང་གནས་འདི་འདྲས་ད་ཚད་ལས་བརྒལ་རེད་བསམ་བསམ། གཞོན་སྐྱེས་དེ་ཚོ་ཡིན་ན་རེ་ཟུང་གི་ཁ་གྲག་ཡོང་དང་ཁ་གྲག་ན་ཡང་ད་དེའི་རྒྱབ་ལོགས་ཀྱི་ཡུལ་ནང་གི་གནོན་ཤུགས་དང་མང་པོ་ཅིག་ཁ་བཙུམ་མ་བཙུམ་སོ་སོ་བྱུང་རག་གི་ད་ཟེར་ཞེད་སྣང་དང་འཇིགས་སྐུལ་དེའི་འོག་ནང་ལ་གཞོན་སྐྱེས་དེ་ཚོ་ཡིན་རང་དབང་ཚང་མ་བརླག་ལྷག་འདུག་འདུག་ཁ་གྲག་པོ་འདུག་ ངས་མ་ཤེས་ལབ་འདུག་ད་དེ་ཡག་པོ་ཡོད་མ་ལབ་འདུག་ཟེར་ན། ཡང་འཇིགས་ཞེད་སྣང་བྱས་ན། ད་གནས་ཚུལ་འདི་འདྲའི་གི་འོག་ནང་ལ་ང་ཚོ་ལོ་5་ལྷག་རེད། ཡིན་ན་ད་རེས་ཀྱི་འདིའི་གོ་སྐབས་འདི་ང་ཚོས་གཅིག་འཇོན་ད་དེ་འདྲའི་གི་འོག་ནང་ལོགས་ནང་། གཞིས་ལུས་བོད་མི་ལ་རང་དབང་བརླག་བཙན་བྱོལ་བོད་མི་ལ་རང་དབང་བརླག་ཚང་མ་རང་དབང་བརླག་དགོས་ཡ་གི་དེ་འདྲ་དེ་རང་ཡོད་ཨ་འགྲོ་ན་བསམ། ང་ཚང་མ་ཤུགས་ཏིག་ཏིག་འགྱུར་བ་ཡོད་འགྲོ་བསམ། ཨ་ནི་བླ་རྒན་གྱི་ལོ་5་ཡི་རིང་ཤེས་ཡ་རེད། ད་ལྟ་ཡིན་ན་ཨ་ནི་འོས་མི་ཅིག་རག་ཡ་གི་མུ་མཐུད་ནས་ཅིག་རྣམ་པ་ཚོ་གི་མདུན་དུ་བཅར་ནས་ཅིག་སྟོན་ཐབས་བྱེད་ཀྱི་ཡོད་རེད། ཨ་ནི་ཅིག་རྣམ་པ་ཚོ་གི་དགོངས་པ་བོར་གི་འདུག་ན། ཨ་ནི་ངས་སྟོན་བྱ་རྒྱུ་དེ་གའི་དུས་དང་རྒྱབ་སྐྱོར་གནང་རོགས་གནང་ཟེར། བླ་རྒན་གྱི་རྟོག་ཞིབ་བྱས་ནས་ད་སྟོན་བྱ་ཤ་སྟག་ཅིག་ཡིན་མ་གཏོགས་དེ་ཅིག་ད་ག་ལོ་ཡུལ་ནང་དང་སྒེར་སོ་སོ་དང་དེ་འདྲ་གི་གང་ཡང་གི་ད་ག་ལོ་གི་བྱེད་དགོས་ཡ་ལ་ཡོད་མ་རེད། བླ་རྒན་གཅིག་ཡང་བྱེད་དགོས་ཡ་ཡོད་མ་རེད། ཨ་ནི་ཆབ་སྲིད་དང་ཆབ་སྲིད་མི་ཚོ་གི་ཅིག་ཨ་རག་གཏམ་བྱེད་ཡ་ཅིག་ཡོད་ར། དེ་ཚོ་གང་ཡང་མ་རེད། དེ་ཚོ་ཅིག་ཨ་རག་ད་ཡོད་ན་ཨ་རག་ད་དེ་འདྲའི་སྐད་ཆ་ནང་བཤད་འདུག་ན་བཙན་བྱོལ་གི་ད་ག་ལོ་གི་ཅིག་ང་འདི་དྲ་རྒྱ་གི་ཐོག་ནས་ཨ་ནི་དེ་འདྲའི་གི་ནང་ཡིན་ན་ཨ་ནི་ད་ལོ་གི་དུས་ཚོད་ནང་ང་ཡི་དེ་ཡ་ནང་རེད། ཡོད་ནང་ར། ང་ཡོད་ནང་མི་འདུག་ཨ། ག་ཅན་རྣམ་པ་ཚོ། རྟོག་ཞིབ་ཅན་སྤྱི་ཚོགས་དེ་ཡག་པོ་ཡོང་ན་བསམ། དེ་ངས་རྣམ་པ་ཚོ་ལབ་འདུག་ཡོད། ཉམས་ལེན་དང་ཆོས་བརྒྱུད་འདི་ནང་དད་པ་དང་མོས་གུས་ནང་ཏོག་ཙམ་ཡོད་མཁན་ཅིག་ཡིན་ཟེར། དེ་འདྲ་སོང་ཙང་དེ་ལ་ལོ་ངོ་1000་དེ་རིང་ནས་ང་ཡི་གི་བར་དུ་ན་ཡ་ཅིག་སླེབས་ཐུབ་ཡ་དང་གནས་ཐུབ་ཡ་དང་མི་རིགས་འདིའི་བཀའ་དྲིན་རེད་ཤག་ཟེར། སྦྱིན་བདག་རྩ་ཆེན་ཅིག་རེད་ཤག་དེ་ད་ལྟ་དཀའ་ངལ་འཕྲད་འདུག་འདུག་ཟེར། སྦྱིན་བདག་དེ་ཇི་སྲིད་དུ་གནས་ན་དེ་སྲིད་དུ་ང་ཚོ་ད་ལྟ་ཆོས་ལུགས་བཟང་པོ་དེ་གནས་ཐུབ་ཡ་གི་གོ་སྐབས་དེ་འདུག་ཟེར། དེ་ཅིག་ཆག་སྒོ་དང་དེ་འདྲ་མེད་གི་སོང་ན་ཨ་ནི་ཅིག་དེ་མི་རིགས་དེ་དང་དེ་ཉམས་སོང་ན་ཆོས་དང་ཉམས་ཡ་100%་རེད་ཤག་ཟེར། ད་ཡོང་བ་མི་འདུག་ཟེར། འཛམ་བུ་གླིང་འདི་གང་ཡིན་ན་དེ་ནི་རིན་ཐང་ག་རེ་འདུག་ཟེར། དེ་གི་ཅིག་སེམས་ཅན་ཐམས་ཅད་ལ་བདེ་བ་སྡུག་རུང་སྡུག་རུང་སྟངས་ཅིག་དང་སྡུག་བསྔལ་སེལ་སྟངས་ཀྱི་ད་རྣམ་གཞག་གི་ཡག་པོ་ཞེ་པོ་ཅིག་འདུག་ང་ཚོ་ཡིན་ན་ད་མི་ཚེ་ནང་ལོགས་ནས་གང་ལྟར་ཅིག་བཞེངས་འདུག་ངེས་དང་ཁྱད་པར་དུ་རྟོག་ཞིབ་ནང་བྱས་འདུག་ངེས་ཅིག་དང་འཛམ་གླིང་གི་རིག་གནས་ག་རེ་ཡིན་ན་རིག་གནས་བཟོ་བཅོས་དེ་ཚན་རིག་དེ་ཚོ་ཡིན་ལབ་རེད། དེ་སྐད་ཚང་མ་ནི་ཡིན་ན་བཞེངས་ཚར་འཇོག་གི་མི་གཅིག་ར། མི་གཅིག་ཡིན་ཚར་དུས་འཛམ་གླིང་སྒང་གི་རིག་གནས་ག་རེ་འདུག་རིག་གནས་འདི་ནི་ཡོན་ཏན་ག་རེ་འདུག་འདི་གི་ཕན་ག་རེ་ཐོགས་ས་རེད། ཞིབ་འཇུག་རྟོག་ཞིབ་མ་མང་པོ་བྱས་དགོས་རེད། མདོར་ན་ང་ཚོ་ག་རེ་ཟེར་ན་འགྲོ་བ་མི་ནི་དགོས་ཡ་དང་བདེ་བ་དང་མི་དགོས་ཡ་དང་སྡུག་བསྔལ་རེད། འདི་གཉིས་བདེ་བ་སེལ་ལུགས་སེལ་སྟངས་དང་ག་འདྲ་སེལ་དགོས། སྡུག་བསྔལ་ཚོ་སྡུག་བསྔལ་སེལ་ལུགས་སེལ་སྟངས་ག་འདྲ་སེལ་དགོས། བདེ་བ་སྒྲུབ་ལུགས་སྒྲུབ་སྟངས་ག་འདྲ་སྒྲུབ་དགོས། དེ་ཡི་གི་ཐོ་ཅོ་བླ་ན་མེད་པ་ན་འདི་གི་བཤད་བྱ་འཇུག་དང་ཅིག་བདེན་པ་ཡོད་ས་རེད་བསམ་ས་ན་དེ་ཨ་ནི་སྔ་སྐོར་བྱས་ན་འདྲ་ཕྱི་སྐོར་བྱས་ན་འདྲ་གང་ལྟར་ཉམས་ལེན་འདྲ་ཆོས་བརྒྱུད་ལོ་ན་འདྲ་ནམ་ཡོད་ཀྱི་འདི་ཡི་ལྟ་གྲུབ་དང་རིག་གཞུང་འགྲོ་སྟངས་ཟེར་ན་མི་འདུག་དེ་གི་ཐོག་ཅིག་ཡོད་ན་མ་གཏོགས་གཞན་དག་ཡོད་ཡ་གལ་མི་འདུག་ཨ། གལ་སྲིད་དེའི་ཐོག་ཅིག་ཡོད་ཀྱི་ཚོར་སྣང་ནང་དུ་ཡོད་པ་ཡིན་ན། ཨ་ནི་དེ་རིན་ཐང་ཆེན་པོ་ཅིག་རེད། སོ་སོ་གི་མི་གཅིག་ཙམ་མ་ཡིན་པ་བྱས་ནས། ཨ་ནི་ཅིག་ང་ཚོ་འཛམ་བུ་གླིང་གོ་ལ་ཧྲིལ་པོ་འདི་ཡི་སྒང་ན་སྡོད་བྱ་འཇོག་གི་འཇིག་རྟེན་ཁྱོན་ཡོངས་ནས་གལ་ཆེན་གྱི་རིག་གནས་ཅིག་རེད་ཤག་དེ་འདྲ་སོང་ཙང་ད་དེ་ཅིག་བྱུང་རག་སོང་ན་དཔེ། ཨ་ནི་ཅིག་མི་རིགས་གཅིག་དང་ཡུལ་ལུང་གཅིག་དང་དེ་འདྲ་གི་ཅིག་མི་གང་ཟག་སྒེར་རེ་ཟུང་བྱུང་རག་འདི་ཅིག་དང་གཏན་འདྲ་གི་མི་འདུག་བསམ། དེ་ངོས་ནས་གནས་དགོས་འདུག་བསམ་བསམ་ན་དེ་ནས་ཚོར་བ་ན་དེ་ཅིག་ཡོད་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཚང་མ་ད་ག་ཡིན། དཀོན་མཆོག་གསུམ་བཀྲ་ཤིས་ཕུན་སུམ་ཞིང་འབྱུང་བ་ཞིག་ཚང་འདི་བྱ་ཡིན། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉེན་གསུམ་རྡོག་བྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ནས་གཉེན་ཚང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་འཛོམས་སོང་། ལུས་ངག་གཉེན་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་ཚོགས་གཡང་གི་སྨོན་ལམ། ཞི་བདེ་ལུང་རྒྱུན་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་།